བོད་ཀྱི་ལོ་རྒྱུས་གསལ་བའི་གཏམ་སྲིད་པའི་མེ་ལོང་། གཞིས་ཀ་རིན་ཆེན་སྤུངས་པ། གཞིས་ཀ་རིན་ཆེན་སྤུངས་པ་ནི། ཕྱི་ལོ་1354ལོར་ཕག་གྲུ་བྱང་ཆུབ་རྒྱལ་མཚན་གྱིས་ས་སྐྱའི་སྲིད་དབང་མགོ་རྟིང་བསློགས་ཏེ། བོད་ཁམས་ལ་དབང་བསྒྱུར་བྱེད་པའི་སྐབས། དབུས་གཙང་གཉིས་སུ་རྫོང་ཆེན་13བརྩིགས་པ་ལས། གཞིས་ཀ་རིན་ཆེན་སྤུངས་པ་ནི་རྫོང་སྒོ་ཆེ་གྲས་ཤིག་ཡིན། ཕྱིས་སུ་རིམ་གྱིས་རིན་སྤུངས་ཞེས་པ་ནི། སྣེ་གདོང་གོང་མའི་བློན་པོ་སྒེར་པ་ཞིག་གི་ཁྱིམ་རྒྱུད་ཀྱི་མིང་གཏན་འཇགས་སུ་གྱུར་ཏེ། སྒེར་ནམ་མཁའ་རྒྱལ་མཚན་གྱི་མི་རྒྱུད་ཀྱི་ཁྱིམ་མིང་ལྟ་བུ་ཞིག་ཏུ་གྱུར་པ་རེད། འོ་ན། སྒེར་ནམ་མཁའ་རྒྱལ་མཚན་གྱི་མི་རྒྱུད་ལ་རིན་སྤུངས་པ་ཞེས་པའི་མིང་ཇི་ལྟར་ཐོགས་པ་རེད་ཅེ་ན། སྒེར་ནམ་མཁའ་རྒྱལ་མཚན་ཕག་གྲུའི་གོང་མ་དབང་གྲགས་པ་རྒྱལ་མཚན་གྱི་ཞབས་ལ་གཏུགས་པ་ན། ཁོང་ཆོས་སྲིད་གཉིས་ཐད་ནས་འཇོན་ཐང་ལྡན་པ་ཞིག་ཡིན་པར་བརྟེན། རིམ་གྱིས་སྣེ་གདོང་གོང་མའི་བློན་པོའི་གྲས་སུ་གྱུར་པ་རེད། ཕག་གྲུའི་སྡེ་སྲིད་ཀྱིས་སྒེར་ནམ་མཁའ་རྒྱལ་མཚན་རིན་སྤུངས་ཀྱི་རྫོང་དཔོན་དུ་བསྐོས་པ་མ་ཟད། རིན་སྤུངས་ཀྱི་རྫོང་གཞིས་དང་བཅས་པ་ནི། སྒེར་ནམ་མཁའ་རྒྱལ་མཚན་གྱི་མི་རྒྱུད་ལ་ལྗགས་དབང་ཐོབ་པའི་ཤེལ་དམ་བཅས་གནང་བ་རེད། དུས་དེ་ནས་བཟུང་སྒེར་ནམ་མཁའ་རྒྱལ་མཚན་གྱི་མི་རྒྱུད་ལ་རིན་སྤུངས་པ་ཞེས་པའི་མིང་ཐོགས་པ་རེད་ལ། རིན་སྤུངས་པའི་དབང་གྲགས་ཉིན་རེ་བཞིན་ཇེ་ཆེར་སོང་བར་བརྟེན། རིན་སྤུངས་ཆོས་རྒྱལ་ཞེས་ཆེ་མིང་འབོད་སྲོལ་བྱུང་བ་ཡིན། འོ་ན། རྫོང་མཁར་འདི་ལ་རིན་སྤུངས་ཞེས་པའི་མིང་ཇི་ལྟར་ཐོགས་པ་རེད་དམ་ཞེ་ན། རྫོང་འདི་ཆགས་ཡུལ་གྱི་རི་དང་། དེའི་ཉེ་འགྲམ་གྱི་གྲོང་ཚོ་ཆགས་ཡུལ་གྱི་ས་དབྱིབས་ནི། རིན་པོ་ཆེ་སྤུངས་པ་བཞིན་ཡོད་པར་བརྟེན། རིན་ཆེན་སྤུངས་པ་ཞེས་པའི་མིང་ཐོགས་པ་རེད་ལ། རིན་སྤུངས་ནི་རིན་ཆེན་སྤུངས་ཞེས་པའི་བསྡུས་ཚིག་ཡིན། སྔར་ཡུལ་དེར་བྱམས་ཆེན་ལྷ་ཁང་ཆེན་མོ་ཞིག་བཞེངས་པ་ལ། རོང་བྱམས་ཆེན་ཞེས་འབོད་པ་གྲགས་པས། ཡུལ་མིང་ལ་རོང་ཞེས་འབོད་པ་ཡང་བྱུང་ཡོད། རིན་སྤུངས་པ་ནི་ཐོག་མར་སྣེ་གདོང་གོང་མའི་སྲིད་གཞུང་གི་བློན་ཆེན་གྱི་གྲས་ཤིག་ཡིན་ཡང་། གློ་བུར་དུ་སྣེ་གདོང་མའི་ཆབ་སྲིད་ནང་སྟོབས་ཤུགས་དང་མཐོང་བཟོས་ཆེན་པོ་ཆགས་དགོས་པར་རྒྱུ་རྐྱེན་སྣ་ཚོགས་ཡོད་སྲིད་ཀྱང་། རིན་སྤུངས་པའི་མི་ཐོག་རྣམས་ཕག་མོ་གྲུ་པའི་གདུང་རྒྱུད་དང་དབོན་ཞང་དུ་འབྲེལ་བ་ནི། རིན་སྤུངས་པ་ཆབ་སྲིད་ཀྱི་སྟོབས་ཤུགས་དང་བཀུར་བཟོས་ཆེན་པོ་ཆགས་དགོས་པའི་རྒྱུ་རྐྱེན་གཙོ་བོ་ཞིག་ཏུ་གྱུར་ཡོད་པ་རེད། རིན་སྤུངས་ནོར་བུ་བཟང་པོའི་སྐབས་སུ་གཙང་ཕྱོགས་ལ་མངའ་ཐང་རྒྱ་སྐྱེད་བྱས་པ་མ་ཟད། རིན་སྤུངས་པ་རང་གི་དཔུང་ཤུགས་ལ་བརྟེན་ནས། སྡེ་སྲིད་ཕག་མོ་གྲུ་པའི་དབང་རིས་འཕྲོག་ཐབས་ཀྱི་གཡོ་ཇུས་སྔ་ཕྱིར་བརྩམས་པར་བརྟེན། དབུས་གཙང་ཁུལ་དུ་སྡེ་གཟར་སྔ་ཕྱི་བྱུང་བའི་ཐོག་རིན་སྤུངས་པའི་ཉེ་ཚན་ནང་ཁུལ་ལ་ཡང་མངོན་གསལ་གྱི་འགལ་ཟླ་བྱུང་འགོ་ཚུགས་པ་རེད། རིན་སྤུངས་ནོར་བུ་བཟང་པོའི་སྲས་གཉིས་པ་ཀུན་ཏུ་བཟང་པོས་རིན་སྤུངས་ཀྱི་རྫོང་དཔོན་དང་། རིན་སྤུངས་མཚོ་སྐྱེས་རྡོ་རྗེས་སྣེ་གདོང་གོང་མའི་ཕོ་བྲང་དུ་བློན་པོའི་འགན་འཁྱེར་བ་ན། རླངས་ཀྱི་གདུང་སྲས་ངག་དབང་བཀྲ་ཤིས་གྲགས་པ་སྐུ་ན་མ་སོན་པའི་དབང་གིས། ལོ་9ཙམ་རིང་རིན་སྤུངས་མཚོ་སྐྱེས་རྡོ་རྗེས་ཕག་གྲུའི་སྡེ་སྲིད་ཀྱི་དཔོན་ཚབ་བྱས་པ་རེད། སྐབས་དེར། ཕག་གྲུའི་སྲིད་དབང་ཡོངས་རྫོགས་རིམ་གྱིས་རིན་སྤུངས་པའི་ལག་ཏུ་ཤོར་བ་རེད། རྒྱུ་མཚན་དེ་ལ་བརྟེན་ནས། རིན་སྤུངས་མཚོ་སྐྱེས་རྡོ་རྗེའི་སྐབས་ནས་བཟུང་སྟེ། ཕག་གྲུའི་ཁྲི་དཔོན་རྣམས་ནི་ཕྱི་ཚུལ་ཙམ་མ་གཏོགས། ནང་དོན་བློན་པོ་རིན་སྤུངས་པས་མི་ཐོག་བརྒྱད་ཙམ་རིང་བོད་ལ་དབང་བསྒྱུར་མཛད་ཅིང་། དེ་དག་ཏུ་རིན་སྤུངས་རྫོང་མཁར་ནི་སྡེ་པ་རིན་སྤུངས་པའི་ཆབ་སྲིད་ཀྱི་ལྟེ་གནས་དང་། བཞུགས་གནས་ཀྱི་ཕོ་བྲང་ལྟ་བུར་གྱུར་ཡོད་པ་སྨོས་མ་དགོས་ཀྱང་། ཡོངས་གྲགས་སུ་རིན་སྤུངས་ཀྱི་རྫོང་མཁར་འདི་ལ་རིན་སྤུངས་ཕོ་བྲང་ཞེས་པའི་མིང་སྦྱོར་བའི་སྲོལ་མེད། རིན་སྤུངས་པས་བོད་ལ་དབང་བསྒྱུར་སྟངས་ནི། ས་སྐྱ་པ་དང་། ཕག་མོ་གྲུ་པའི་སྐབས་ཀྱི་དབང་བསྒྱུར་གྱི་གནས་སྟངས་དང་ཅུང་མ་འདྲ་བའི་ཁྱད་པར་ཞིག་ཡོད། རིན་སྤུངས་མཚོ་སྐྱེས་རྡོ་རྗེ་ནས་བཟུང་སྟེ། རིན་སྤུངས་པའི་མི་ཐོག་བརྒྱད་ཙམ་རིང་། ནང་དོན་རིན་སྤུངས་པས་བོད་ལ་དབང་བསྒྱུར་བྱས་ཡོད་ཀྱང་། སྐབས་དེ་དག་ཏུ་ཕྱི་ཚུལ་ལ་ཕག་མོ་གྲུ་པའི་ཁྲི་དཔོན་ཕེབས་ཀྱི་ཡོད་པ་མ་ཟད། ཕྱི་ཚུལ་གྱི་འགྲོ་ལུགས་ཐོག་ནས་ཕག་མོ་གྲུ་པའི་དབང་བསྒྱུར་གྱི་རྣམ་པ་ཙམ་ཡོད་པ་རེད། སྤྱིར། གཉེན་གྱི་འབྲེལ་བ་ལ་བརྟེན་ནས་ཆབ་སྲིད་དང་སྟོབས་ཤུགས་རྒྱ་སྐྱེད་བྱེད་པ་ནི། སྔ་མོའི་དབང་འཛིན་པ་རྣམས་ཀྱི་ཐབས་ཇུས་ནུས་པ་ལྡན་པ་ཞིག་ཡིན། འོན་ཀྱང་། གཉེན་གྱི་འབྲེལ་བ་ལ་སྟངས་འཛིན་ཚུལ་བཞིན་བྱེད་མ་ཐུབ་ན། འབྲེལ་བ་དེ་རང་གི་སྲིད་དབང་མགོ་རྟིང་སློག་པའི་རྐྱེན་དུ་ཡང་འགྱུར་སྲིད་པ་ནི། སྡེ་སྲིད་ཕག་མོ་གྲུ་པའི་ལོ་རྒྱུས་ནས་ཤེས་ཐུབ། སྡེ་སྲིད་ཕག་མོ་གྲུ་པའི་མི་རབས་གོང་མ་རྣམས་ཀྱིས་རང་གི་མངའ་ཁོངས་ཀྱི་བློན་པོའི་ཁྱིམ་རྒྱུད་ནས་བཙུན་མོ་བླངས་ན་མི་འགྲིག་པའི་ཞལ་ཆེམས་མཛད་དགོས་པའི་གནད་འགག་ཀྱང་དེ་འདྲ་ལ་ཐུག་པ་ཞིག་ཡིན་ངེས། རྗེ་ཙོང་ཁ་པས། མངའ་རིས་བྱམས་པའི་ཐུགས་ཀྱིས་ལེགས་སྐྱོང་ཞིང་། སྐྱབས་གསུམ་གུས་པས་སྤྱི་བོའི་གཙུག་ན་ཁུར། ཡ་རབས་སྤྱོད་ཚུལ་དགེ་མཚན་དུ་མས་མཛེས། གངས་རིའི་ཁྲོད་ཀྱི་མགོན་མེད་ཟས་སྦྱིན་གྱི། བསྟན་པ་ཉིད་ལ་དགོངས་པའི་ལྷག་བསམ་གྱིས། ཀུན་ནས་བསླངས་པའི་ཕུན་ཚོགས་མཐུན་རྐྱེན་བསྩལ། ཅེས་སོགས་ཀྱི་བསྔགས་བརྗོད་མཛད་ཡོད་ལ། ཀརྨ་པ་མི་བསྐྱོད་རྡོ་རྗེས། དཀར་ནག་ལས་འབྲས་རྟོགས་པའི་མཁྱེན་པ་དང་། མངའ་འབངས་བདེ་བར་སྐྱོང་བའི་བརྩེ་བ་དང་། མི་སྲུན་འབངས་སུ་བཀོལ་བའི་ནུས་པ་ཅན། རིན་ཆེན་དབང་གི་རྒྱལ་པོ་རིན་སྤུངས་པ། ཞེས་སོགས་བོད་ཀྱི་མཁས་གྲུབ་མང་པོས་བསྔགས་བརྗོད་མཛད་ཡོད།